ད་འདི་རེད། ད་ང་ཚོ་གི་རའིཊ་ཝིང་གར། ད་ལོ་སིང་ལ་ཡང་ཌེ་རེ་སི་འདི་རེད། ནམ་བར་10་འདི། སྡུག་བསྔལ་ལ་ཤོར་ཤོར་རེད་ཤག་དེ། དོན་དུ་ལས་འགལ་བ་ཤོག། Good luck, guys. ཡག་པོ་ཡག་པོ། ཀོ་ལི་གལ། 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 ཤ། ཨོ་ད་དེ་ཉེན་ཁ་ཆེན་པོ་ཆགས་སོང་། ཨོ་ད་དེ་ཡག་པོ་ཞིག་ཨོ། གོང་དུ་ཞུས་པ་ནང་བཞིན་རེད། ཀོ་ལི་གལ། ཨོ་ད་དེ་བེ་ཞིག་ཨོ་དེ། གོལ་འཛུལ་སོང་། ཨན་ཌར་10་པ་གི། ཡ། ཡང་བསྐྱར་སྒོ་ནས་གཅིག་ནམ་བར་10་པ་གི། ཡ་དེ་ང་ཚོ་ཞོགས་སྔ་པོ་ཆུ་ཚོད་5་པ་ལངས་ཚེ་དེ་མ་ཝག་ལེ་ཨ་ནི། དེ་སུ་རེ་ཇ་གཏོང་བས་ཟེར། ཇ་ཅིག་གཏོང་། ཁོ་རེ་ཇ་གཏོང་བ་རེད། ཇ་ཅིག་གཏོང་། ཨ་མ་ཨ་ཚ་ཚ་ཚ། ཡ་དེ། ས་ཡི་གང་གང་ཁང་པ་དེ་ནས་བབས་སླེབས་ཡོད་ད། ཨ་ནི་རྒྱན་འགྲོ་གི་ལམ་ཁ་དེ་ཚང་མ་འདིར་མོར་ནིང་ཟེར། པུ་ར་ཡིན་དེ་ཞིག་གིན་ཐུར། ཡང་མིན་ན་མར་བབས་པར་ཤེས་ཡང་མིན་ན་རྩ་ཡར་ཤེས་པ་བར་རྐང་པ་ཉལ་པོར་ནད་པ་ཆེ་དེ་དང་། དེ་སི་དང་ཟེར་བྲེག་པ་ཟ་ལེ་འགྲོ་དེ་ཡོད་ར། ཊིམ་ཚང་མ། དེ་སི་ད་དེ་མ་ཀིམ་དུ་ཁོང་དེ་སོ་ཇ། འོ་དེ་འོ་དེ། ཡ་དེ་སྐད་ཉི་མ་ཚ་ཚ་དུ་ད་ད་དེ་རིང་། ཉི་མ་ཚ་ཚ་དུ་ད། བྲེག་པ་སོང་། བྲེག་བཞག་ག་འགྲོ་ག་བྲེག་བཞག་ག་འགྲོ་ག་བྲེག་བཞག་ག་འགྲོ་ག་ཤར་སྐྱོད་དོ། བྲེག་བཞག་ཨན་ཕིལ་ལོ། ད་ད་ང་ཚོ་ཕར་ཌེ་སིང་རུམ་ལ་འགྲོ། སོ་སོའི་ཌེ་རེ་སི་དེ་ཕར་ཌེ་སིང་རུམ་ལ་བཞག་འོ་ད་འོ་དེ་བཞག་ཨ་ནི་ང་ཚོ་དུས་ཚོད་ཕར་བྲེག་ཕ་སི་ཟ་འགྲོ་ཡིན། བྲེག་ཕ་སི་ལའིཊ་ཅིག་ཟ། ད་དུས་ཚོད་ཏིས་ཏོ་ད་ལྟ་ཆུ་ཚོད་7་པ་རེད་རོ། ཆུ་ཚོད་9་ལ་ང་ཚོ་མེ་ཆི་འགོ་ཚུགས་རེད། ཨ་འདི་ང་ཚོ་55 plus, 55 plus སོ་ནམ་སབ་དེ་རེད། ཨ་ནི་ང་ཚོ་དེ་ནས་ཀོ་ལི་གལ་ལ་55 plus པི་ལེ་ཡར་གཉིས་ཡོད། སོ་ནམ་སབ་དང་ཕུན་ཚོགས་སབ་ཅིག་རེད། ཕུན་ཚོགས་ཝན་པ་ཟེར། ཁོ་ཆེ་མེད་ན། ཝན་ཕ་ཡོད་ས་རེད། ཕ་ཡོད་ས་རེད། འདུག་སེ་ཏང་ཚོའི་ཌེ་སིང་རུམ་ལས་དེ། བཀྲ་ཤིས་བདེ་ལེགས། དེ་རིང་ཡོད་ར་ཅིག་བོལ་འདི། ཡོད་ར། བོལ་འདི་ལོང་ལོང་ཅིག་ཡོད་ན་སར་པ་རའི་སི་ཀིག་ལོང་འདི། དེ་བི་ཕོར་ཨེཕ་ཊར་ཇེལ་ལོང་། ཡ་དེ་ཞེ་དང་། ལགས་སོ། དེ་ག་ནས། ད་དེ་ར་གོ་བླུག་ཡིན་དེ་རེད། ཀལ་མེ་རན་ཧའུ་མི་ཀལ་མེ་རན་ཧའུ་མི་ར་གོ་བླུག་ཡོད་དེ། Thank you. Thank you, like. ཡ་ཡ། ཨོ། Very much. ད་thank you དེ་གོ་བླུག་སྤྲད་བར་དེ། གོ་བླུག་ན་thank you རེད་དེ་ན། ཏང་ཁོ་ཆེ་ལ། ལགས་སོ་55 plus་ངེ། དེ་སུ་ཏང་ཟེར་ཏེ་སིང་དེ་ས་སོ། ཨོ་ད་དེ་རེད། ད་ང་ཚོ་གི་right winger། ད་ལོ་སིང་ལ་ཡང་ཇར་སི་དེ་རེད། ནམ་བར་10་དེ། སྡུག་གི་ལ་ཤོར་ཤོར་རེད་ཤག་དེ། དེ་མ་ཤ་ང་སྒོ་ནས་ཐང་དེ་ལ་ཤ་ཡིན་དོན་དེ་ལ་ཡི་འདུག་དེ། ད་དེ་ད་ག་རང་རེད། དེ། ཨོ་ལ། བྷི་རེག་ཕ་སི་ད་དེ་རིང་དང་པོ། མེ་ཆི་ཡོང་ཚེ་ངས་ལོག་དེ་བཞིན་ཡང་། ཅང་ས། पूरा, पूरा, पूरा खाना हो ना। Good morning. एउटाले हुन्छ। ठिक छ, हुन्छ। Thank you. This is breakfast ཡག་པོ་དེ་རེད། དེ་ང་ཚོ་གྲ་སྒྲིག་རེད་མེ་ཆི། Dressing room. དེ། ཡ་དུས་སུ་གྲ་སྒྲིག་ཞེ་དྲག་རེད། དུས་སུ། དེ་མེ་ཆི་དེ་བོ་བོ་རྫུན་ཞེས་ཡོད་པ་བོ། སོ་སོ་བོ་སྟ་ད་དེ་རེད། བསོད་ནམས་བསགས་དགོས། ཨ་སི་དེ་མི་དེ། འདུག་སེ་ཤག་ཌེ་སིང་རུམ་ད་ད་ང་ཚོ་ཆུ་ཚོད་ད་ལྟ་ཆུ་ཚོད་1་ལྷག་ཞིག་འདུག་ད་ཚོ་དེ་བུལ་དེ་རེས་ཆེ། ཨ་ནི་ཆུ་ཚོད་ཕྱེད་ཀ་རྗེས་ལ་ང་ཚོ་ཨ་ནི་ཝོརམ་ཨབ་བྱེད་ཡིན་པ། ཡ་ཡ། A few moments later. ད་ཚ་བོ་ཚ་བོ་རེད་ད། ཅ་ལོ་བྷའི། སྔ་དྲོ་བདེ་ལེགས། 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 མ་རེད། ང་ཚོ་མ་ཕྱི་ལོ་ཝོརམ་ཨབ་བྱེད། དཔེ་ཤོག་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 ཡ། ད་ཚེ་དེ་ང་རང་ཚོ་ན་ཧིང་ལོ་གི་པི་ལེ་ཡར་རྒན་ནི། རེ་ཌི་ལ་གོ་རེ་ཌི། ངས་རེ་ཌི། དགེ་བཤེས་ཡ། ང་ཅིག་ས་ལམ་དགའ་ལྡན་བློ་གྲོས། ད་གྲ་སྒྲིག་བྱེད། གྲ་སྒྲིག་བྱེད། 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 ཡ་ད་གྲ་སྒྲིག་ཡིན་ན་ད། ང་ཅིག་ཀེབ་ཊན། དོན་ལྡན་གླིང་ཐོབ་པ་ཤོག་ཐོབ་པ་ཤོག་དོན་ལྡན་གླིང་རྒྱལ་བ། དོན་ལྡན་གླིང་རྒྱལ་བ་ཤོག་དོན་ལྡན་གླིང་རྒྱལ་བ་ཤོག་ ཡ་ད་ཁོ་ཚོ་ཡང་ཚོ་པར་ཁྲོམ་ར། ཁོ་ཚོ་སབ་སི་ཊི་ཊུ་ཤན། ཡ་ཡ་ཡ། Morning, morning. All the best, sir. Thank you. Line up for your best. Show me your hands. So, Sungur, again, take it off, please. You're winning. You have to give the match to this one. Can you do this? So, can you cover up your skin guard? Back up, back up, please. Can you take this off? Give me, please. Just you have to take it off. Good morning. Good morning. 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 All good. All the best. Morning, thank you. No, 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 no. Good luck. You have to take this off. Yeah, that's it. Are you Sungur? No, you have to take this off. This one is Please make sure that ཁྱེད་རང་ཚོ་ནང་ལོགས་ལ་སྣང་བ་བྱེད་དྲན་པ་བྱེད་ན། ཁོ་རང་ཚོ་གི་བེན་ཆི་ནས་ལྟ་སྟེ་ཡོང་གི་རེད་ད། By chance if they found out, disqualification happens. འདི་ཆོ་མིན་ལ། མཐོང་གི་མ་རེད་བསམ་གི་ང་དེ་ང་ཡི་ལྟ་ཡི་རེད། ཚང་ཚོ་ཨོ་པན་ནས་ལྟ་སྟེ་ཡོང་གི། Okay. Same thing. ཡ་དུས་མེད་ཁོ་ཚོ་ཡོད་ཤི་ད། ད་ལའིབ་ཡོད་ད་ལའིབ་པ་པ་གི་ཡུ་ཊུབ་ཆེ་ནལ་ཡོད་རེད། ཚང་མ་ཡོད་དུ་མ་གང་། Good luck, guys. ཡག་པོ་ཡག་པོ་ཀོ་ལི་གལ། ཀོ་ལི་གལ་ཀོ་ལི་གལ། ཡག་པོ་ཡག་པོ། ལག་ཤུབས་དང་བེན་བེན། ཆུ་མེ་མེ་ཅིག་ཁྱེར་འདིར། ཡག་པོ་སོ་ནམ། ཨོ་ཧོ། ཡིན་ད་རྒྱལ་ལ། ཨོ་ཡིན་ད་ཐོབ་པའི་རེ་བ་ཡོད་ད། ད་བབ་སོ་ནམ་འདི་རང་བཙན་ད་ད་ཡིན། ད་ལས་རང་བཙན་རྒྱག་གིན་ད་ལས་ད། All the best. All the best. All the best. Yes, good luck. Yes, sir. Yes, sir. All the best. Good luck, good luck, good luck. So, yeah, yeah, yeah. པར་པ་པར་པ། འོ་མ་དེ་རྒྱ་གར་སྐད་ལ་བརྗོད། དེ་ལྟ་ནི། དེ་དེ་བརྗོད། ཡ་ཡ། Thank you. ཡ། འདི་དོན་གྲུབ་གླིང་རུ་ཁག་དང་དོན་ལྡན་གླིང་ཀོ་ལི་གལ་རུ་ཁག་གཉིས་ཆགས་བསྡད་ཡོད་རེད། ཐང་ནང་གདན་འདྲེན་ཞུ་དང་ཞུ་བཞིན་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་འདི་ནས་ཀྱི་སྒྲིག་ཆས་དཀར་པོ་མཆོད་བསྡད་མཁན་འདི་ཀོ་ལི་གལ་དོན་ལྡན་གླིང་དང་སྒྲིག་ཆས་ཨ་ནི་སྔོ་ནག་མཆོད་ཞུ་མཁན་འདི་དོན་གྲུབ་གླིང་ཀེལ་མན་ཊོན་ལི་ཇན་ཆགས་བསྡད་ཡོད་རེད། སྤྱིར་བཏང་རྣམ་པ་ཚོས་མཁྱེན་གསལ་རེད། ད་ལོ་ང་ཚོའི་གི་ཐང་ནང་ལ་ཡ་རྩེད་འགྲན་པ་ཞུགས་ཕྱོགས་ཐོག་ནས་ཏིས་ལོ་ནའི་ཆ་ནས་ང་ཚོ་ཁྱད་པར་འགྲོ་བསྡད་ཀྱི་ཡོད་རེད། ཁ་སང་འགྲེལ་བཤད་ཞུས་ནང་བཞིན་རེད། ང་ཚོའི་ད་ལོའི་གི་ད་ལོ་ན་40་ཡན་གྱི་རྐང་རྩེད་སྤོ་ཨ་ཕོ་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལོགས་ལ་ཡ་ཨ་ནི་རྩེད་འགྲན་པ་11་ཡོད་པའི་ནང་ལོགས་ནས་ང་ཚོའི་གི་ཨ་ནི་རྩེད་འགྲན་པ་11་དེ་ཐང་དཀྱིལ་ལ་ཞུགས་པའི་སྐབས་ལ་ག་འདྲས་ཞུགས་རེད་ཟེར་ཞུས་པ་ཡིན་ན། དགུང་ལོ་40་ནས་45་བར་ལ་རྩེད་འགྲན་པ་བཞི། ཨ་ནི་དགུང་ལོ་45་ནས་55་བར་ལ་ཡང་རྩེད་འགྲན་པ་དྲུག 55་ཡན་ཆད་ཀྱི་རྩེད་འགྲན་པ་གཅིག་བྱས་ནས་ཨ་ནི་གང་ལྟར་11་འདུག་ཆགས་ཀྱི་ཡོད་རེད། ད་ལྟ་རྣམ་པ་ཚོ་ཕར་ཚུར་ཕྱག་བཏང་བཏང་བཞིན་པ་རེད་ཤག་ཨ་ནི་རྒན་ཀྲོ་ནི་ལགས་ལྟ་བུ་ཅན་སོང་ད་ལྟ་གོ་སྒྲིག་ཚོགས་ཆུང་གི་ནང་ནས་ཨ་ནི་རྩེད་དཔང་དང་འབྲེལ་བའི་གི་ལས་དོན་དང་འབྲེལ་བ་གནང་ཕྱོགས་དང་གྲ་སྒྲིག་གནང་མཁན་ཆ་ཚང་ལོ་རྒན་ཀྲོ་ནི་ལགས་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒན་ལགས་ལྟ་བུ་ཅིག་སོང་ན་ད་ཕ་ཡུལ་ནས་བྱས་བྱས་ཨ་ནི་རྒན་ལགས་ད་ཡུན་རིང་པོ་ནས་ཨ་དེ་བ་ལ་ཕྱག་ལས་ཅིག་རྐང་རྩེད་སྤོ་ལོ་དང་འབྲེལ་བའི་ཐོག་ཕྱག་ལས་ཆགས་བསྡད་ཡོད་རེད། དེ་རིང་གི་རྩེད་དཔང་རྣམ་པ་ཚོ་བེ་བི་ཆེ་ཏྲི། བ་ན་ན་ལིམ་བུ། ཕུ་ཏིང་ལ་ལེབ་ཆ། ཨ་ཏི་ཡ་རའི་བྱས་ནས་ཁོ་རང་ཚོའི་ད་རིང་ང་ཚོའི་གི་རྩེད་དཔང་རྣམ་པ་བཞི་དེ་ཡིན་བྱས་ནས་ཞུ་ཡ་ཡིན། ད་ལྟ་དེ་དོན་གྲུབ་གླིང་དང་ཨ་ནི་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་རྣམ་པ་གཉིས་ཀྱི་ཨ་ནི་རུ་དཔོན་གྱིས་ཕར་འཚམས་འདྲི་ཞུ་ཡ་དང་ཁོ་རང་ཚོ་གི་ཨ་ནི་ཕྱག་རྟགས་ཕར་ཚུར་སྤྲད་གནང་ཡ་དེ་རེད་ཤག་ཀ་ལི་མན་ཌོན་དོན་གྲུབ་གླིང་གི་ཨ་ནི་རུ་དཔོན་དེ་འཇམ་དབྱངས་ལགས་ཨང་གྲངས་114། ད་ནང་བཞིན་ང་ཚོའི་གི་དོན་ལྡན་གླིང་གི་ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གི་ཨ་ནི་ད་ལྟ་ཕུན་རྣམ་ལགས་སྒོ་ར་པ་དེ་ཨང་གྲངས་56་རེད་ཤག་ད་ལྟ་ང་ཚོ་རྒན་དེ་ཀོ་ལི་གྷལ། དང་པོ་དེ་ཡ། གཟེངས་བསྟོད་མི་མང་རེད། དེ་ལ་ཚེ་རིང་རུ་ཁག་ཚང་མ་དེ་སུ་ཞིག་ཆ་ཚང་ལ་ཡ་སྙན་ཞུ་ཞུ་ཡ་ཡིན། དེ་ང་ཚོའི་གྲ་སྒྲིག་འདི་ད་ཟླ་བ་གཉིས་ཙམ་འགོ་ཚུགས་ནས་གྲ་སྒྲིག་ཡག་ཐག་ཆོད་བྱས་ཡིན་ང་ཚོའི་ངོས་ནས། ཐུགས་རྗེ་གནང་། ཨ་ནི་རྒན་ཁྱེད་ནས་ད་རིང་ཨ་ནི་ཁྱེད་རང་ལ་ཞབས་ཕྱི་ཡང་ས་ཡོད་ཀྱི་ཨ་ནི་རྩེད་མོ་མེད་རོགས་ག་འདྲ་ཞིག་རེད། ད་ཁྱེད་རང་ལ་དེ་ལ་ལོ་40་ཡན་ཆད་ཀྱི་རྩེད་མོ་རེད། ང་ཚང་མ་དེ་ལ་ཡ་ད་བོད་རིགས་ལ་ཞེ་དྲག་རྩེད་མོ་འདི་འདྲ་ཚོགས་འདུ་ཞུ་བར་བ། ད་ལྟ་དེ་གནང་མཁན་དེ་ཀོ་ལི་གྷལ་དོན་ལྡན་གླིང་གི་སྐུ་ཚབ་རེད། ང་ཚོ་ཡ་དེ་རིང་ཐོག་མའི་ཞིག་རང་རྩིས་ཡོད། ད་ད་ལྟ་ད་རིང་གི་རྩེད་མོ་དང་པོ་དེ་འགོ་བཙུགས་སོང་། ཨོ་བུ་ཆུང་ལགས། ད་བུ་ཆུང་ལགས་ལྟ་བུ་ཅན་ཚོ་ནི་ཡང་རྩེད་རིགས་མ་ཞེ་པོ་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཟུར་གཡུག་ད་དེ་ཟུར་གཡུག་འདི་ང་ཚོས་ག་ཟེར་རེད། ཡང་ང་ཚོས་སྐབས་སྐབས་རེ་ཟུར་གཡུག་གཡུག་པའི་སྐབས་ལ་ཡ་དེ་གཡུག་སྟངས་ནོར་ཡ་དེ་འདྲའི་ཡོང་གི་རེད། འོ་ད་དེ་སྤོ་ལོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་སོང་། དཔེ་མི་སྲིད་ཡག་པོ། ཨོ། སྤོ་ལོ་དང་པོ་དེ་བླུགས་གནང་སོང་། ཧ་ལས་པའི་བརྒྱུད་སྤྲོད་ཡག་པོ་གནང་སོང་། ད་དེ་ལ་ང་ཚོས་ནམ་རྒྱུན་ཀའུན་ཊར་ཨེ་ཊེག་བྱས་ནས་ཞུ་གི་ཡོད་རེད། སྤོ་ལོ་ཡག་པོ་ཞེ་པོ་ཅིག་བླུགས་གནང་སོང་། ཨོ་ད་དེ་བརྒྱུད་སྤྲོད་ཡག་པོ་ཞིག་གནང་སོང་། ད་མགྱོགས་པོ་ཕེབས་རེད། ཨོ་ད་ཉེན་ཁ་ཉེན་ཁ་གོ་སྐབས་གོ་སྐབས། ཨོ་དེ། གོ་སྐབས་དམ་འཛིན་གནང་ཐུབ་ན་ད་དེ་རེད། བརྒྱུད་སྤྲོད་གནང་མཁན་གྱིས་བརྒྱུད་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་ལ་འགྱུར་མེད་ལགས་ཀྱིས་གོ་སྐབས་ཡག་པོ་ཞེ་པོ་ཅིག་གནང་། ཨང་གྲངས་12་འགྱུར་མེད་ལགས་ཀྱིས་སྤོ་ལོ་དེ་དངོས་གནས་ཅིག་ཤུགས་རྒྱག་མ་དགོས་པ་དངོས་གནས་ཅིག་རྩལ་འདོན་གྱི་ཐོག་ནས་ད་ང་ཚོས་དེ་ལ་པི་ལེ་སིང་བྱས་ལབ་དགོས་རེད་པ། དངོས་གནས་ས་རྒོད་ཀྱི་ཆ་ནས་ཡག་པོ་ཞེ་པོ་ཅིག་བླུགས་གནང་བ་རེད། ཚད་སྙོམས་པོ། དེ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་ལོག་ལས་དེ་ཐོ་ཤོ། འོ་ད་དེ་ཉེན་ཁ་ཆེན་པོ་ཞིག་ཆགས་སོང་། ཡང་བསྐྱར་མུ་མཐུད་ནས་སྤོ་ལོ་སྟངས་འཛིན་སྤོ་ལོ་སྟངས་འཛིན་ཐུབ་མ། ཨོ་སྟངས་འཛིན་ཡག་པོ་ཞིག་ཨོ། སྤོ་ལོ་དེ་ཁེ་ཕན་ཆེན་པོ་ཞིག་ཡོད་རེད། སྤོ་ལོ་ཡག་པོ་ཞིག་གཞུས་གནང་སོང་། ཨོ། ཨོ་ད་རེས་སྒོ་ར་བའི་ནོར་འཁྲུལ་ཤོར་སོང་། འབད་བརྩོན་ཡག་པོ་ཞིག་གནང་ཙང་སྒོ་ར་བའི་རྐང་པ་ཏག་ཏག་ཅིག་མ་འགེབས་སོང་ཙང་ཨ་ནི་ཨང་གྲངས་དྲུག་པ་འགེབས་སོང་ངོས་ནས་འབད་བརྩོན་གནང་སོང་། ཡིན་ནའི་སྤོ་ལོ་ཏག་ཏག་བཀག་ཐུབ་མ་སོང་། ཨོ་ད་དེ། ཀ་ལི་མན་ཌོན་དོན་གྲུབ་གླིང་གི་ད་དེ་རྒྱབ་སྐྱོར་གནང་མཁན་ཨ་ཅག་ལགས་ཚོ་བཞད་མོ་ཞེ་པོ་བཞད་ཅིག་ཕྱག་བརྡབ་གནང་གི་འདུག་སོ་སོའི་དེ་ཨོ་དེ་དེ་རྐང་པ་དེ་མ་འགེབས་སོང་། ད་དེ་ཨང་གྲངས་དྲུག་པའི་ངོས་ནས་འབད་བརྩོན་ཤུགས་ཆེ་གནང་སོང་ལས་ཏག་ཏག་བྱུང་མ་སོང་། ད་དེ་སོང་ཙང་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་ལ་ཡ་སྤོ་ལོ་གཅིག་དང་དོན་གྲུབ་གླིང་ལ་སྤོ་ལོ་གཉིས་ཀྱི་ཐོག་ནས་དོན་གྲུབ་གླིང་ད་ལྟ་རྒྱལ་ཁ་ཐོབ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། གྲུ་ཟུར་རྡོག་རྩེ་ཀོ་ལི་གྷལ་དོན་ལྡན་གླིང་ཤུགས་རྒྱབ། ཨོ་ཡག་པོ་ཞིག་ཨོ་ཡིབ་སོང་ངས་བཀག་སོང་མ་གཞི། ཏན་ཏན་ཏིས་ཉེན་ཁ་ཆེ་པོ་ཆགས་བསྡད་ཡོད། ཅང་ཚད་ཚ་གྲང་སྙོམས་པོ་དང་སྐྱིད་པོ་ཞེ་པོ་ཅིག་རེད་ཤག་ཨོ་ད་དེ་ཉེན་ཁ་ཆེ་པོ་ཆགས་སོང་། ཨོ། ད་དེ་ཡག་པོ་ཞིག་ཨོ། གོང་དུ་ཞུས་པ་ནང་བཞིན་རེད། སྐལ་བཟང་ཕུན་ཚོགས་ལགས། ཨང་གྲངས་10་པ་སྐལ་བཟང་ཕུན་ཚོགས་ལགས། སྐལ་བཟང་ཕུན་ཚོགས་ལགས་ཡིན་ཟེར་ན་ཡང་དོན་ལྡན་གླིང་གི་རྩེད་འགྲན་པ་ཡག་ག་ཆགས་བསྡད་ཡོད་རེད། ཟླ་ཉིན་ལོ་ལ་ཡིན་པ་ནས་ཁོ་རང་ཡ་དོན་གྲུབ་གླིང་ལ་ཡ་རྩེད་མོ་རྩེ་མཁན་ཆགས་བསྡད་ཡོད་རེད། ཧ་ལས་པའི་ཡག་པོ་ད་གཉིས་དང་གཉིས་གོང་དུ་ཞུས་པ་ནང་བཞིན་རེད་དེ། ཆེས་མཐའ་མའི་གི་ད་སྐར་ཆ་3་ནང་ལ་ཁོ་ཚོས་སྤོ་ལོ་དེ་བླུགས་པ་རེད། ད་དངོས་གནས་བྱས་ན་དེའི་སྤོ་ལོ་དེ་གལ་སྲིད་བླུགས་མེད་ན་རྩེད་དཔང་གིས་ཤུགས་རྒྱག་གི་དུས་ཚོད་སླེབས་ཚར་བ་རེད། ད་གོ་སྐབས་གཅིག་གི་ཐོག་ནས་འདུག་ཆགས་སོང་། ད་ད་ལྟའི་ཆ་ལ་ཡང་2་དང་2་འདུག་ཆགས། ཉེན་ཁ་ཆེན་པོ། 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 འདི། བསོད་ནམས། ད་འདི་ཉེན་ཁ་ཆེན་པོ། ཉེན་ཁ་ཆེན་པོ། ཉེན་ཁ་ཆེན་པོ། ཧ་ལས་པ། ཧ་ལས་པ། ཧ་ལས་པ་ཡག་པོ། ཧ་ལས་པ། ཧ་ལས་པ་ཐབས་ཤེས་བྱས་སོང་། བསྟན་པ་ཚེ་རིང་ལགས་ཀྱིས་འདི། ཧ་ལས་པ་ཁག་ཧ་ལས་པ། ཉམས་མྱོང་གི་ཆ་ནས་ད་ཉམས་མྱོང་རང་གི་བེད་སྐོར་འདི་ཟིན་བསྡད་རེད་མ་གཞི་གཞན་པ་ད་ལྟ་འདི་ཕལ་ཆེར་འདི་ནང་ཕལ་ཆེར་མེ་འཁོར་ནང་ལ་ཕལ་ཆེར་འཛུལ་སོང་། དེ་ཧ་ལས་པ་ཧ་ལས་པ། ཧ་ལས་པ། གྲུ་ཟུར་ལྡོག་སྟེ། གྲུ་ཟུར་ལྡོག་ཀོ་ལེ་གལ། ཨོ་ད་དེ་ཕལ་ཆེར། ཨོ་དེ། གོལ་འཛུལ་སོང་། ཨང་གྲངས་10་པ་གིས། ཨང་གྲངས་10་པ་གིས་གོལ་གཅིག་མུ་མཐུད་ནས་བླུགས་སོང་། ད་ཡིན་ད་3་དང་2་འདུག་ཆགས་འགྲོ་འདུག་ཨ་ནི་ད་ལྟ་སྐབས་ཐོག་ལ་ཨ་ནི་ད་ལྟ་དོན་ལྡན་གླིང་གིས་དོན་ལྡན་གླིང་ལ་འདུག་ཕྱིན་རྒྱལ་ཁ་ཐོབ་བསྡད་ཤག་དེ་ཧ་ལས་པ་ཡག་པོ། དེ་ཧ་ལས་པ་ཡང་གི་བསྐྱར་དུ་དེ་ལྷོད་ལྷོད་བྱས་ནས་ང་ཚོ་གོ་ར་པ་ཡར་བེད་སྐོར་ཡར་སླེབས་བྱས་ཨ་ནི་འདི་བྱེད་ཐུབ་མ་སོང་། དེ་བོར་དེ་ལ། གོ་ར་བར་གྱི་ཐབས་ཤེས་དེ་ཧ་ལས་པ་ཡག་པོ་བྱས་ཤག་ནས་ལས། ཀུན་དགའ་ཕུན་ཚོགས། ཀུན་ཕུན་ལགས་སུ་བྱ་བཞག་ན་ཧ་ལས་པ་ཡག་པོ་འདུག་ཁོ་རང་དེང་གི་ཧ་ལས་པ་ཧ་ལས་པ། བསོད་ནམས་ཚེ་རིང་། ཡ་གོལ། ཡ་ད་འདི་ང་ཚོའི་ད་ལྟ་རྩེད་མོའི་རྒན་ལགས་ཨ་ནི་རྣམ་པ་ཇར་སི་རྣམ་པ་4་པ་ཡིན་པ་ར། ཧ་ལས་པ་ཧ་ལས་པ། ཧ་ལས་པ། བློ་བཟང་ལགས་ཧ་ལས་པ་གནང་སོང་། ཨ་ནི་སྐར་ཆ་45 46་དང་དེ་འདྲ་ཚར་གཅིག་ལ་ཨ་ནི་ང་ཚོ་ད་གོལ་བཞི་པ་དེ་འདུག་ཟེར་ནས་འཛུལ་སོང་ཞུ་ཡ་ཡིན། ཕལ་ཆེར་ད་ལྟ་ང་ཚོ་གི་གོ་ར་བ་ཉ་རྒྱུ་རེད་ས་རེད། ཧ་ལས་པ། བསྐྱར་དེ། ཡང་བསྐྱར་ཞིག་གཟིགས་ད་དེ། ཧ་ལས་པ་ཧ་ལས་པ་རེད་དོ། ཧ་ལས་པ། ཀོ་ལེ་གལ། ཀོ་ལེ་གལ་ཧ་ལས་པ། ད་དོན་གྲུབ་གླིང་མུ་མཐུད་ད་འདི་ཉེན་ཁ་ཆེན་པོ་ཆགས་སོང་སྟེ། འདི་ཧ་ལས་པ་ཉེན་ཁ་ཆེན་པོ་ཆགས་སོང་། ད་ཁོ་རང་གིས་ག་ཚོད་འདི་བྱེད་ཐུབ་མ་ཐུབ་རེད། ཧ་ལས་པ་ཧ་ལས་པ། ཧ་ལས་པ་དེ། ཐབས་ཤེས་སོ་སོ་ངོས་ནས་ཐབས་ཤེས་དེ་ཧ་ལས་པ་བྱུང་བྱས་སོང་། ད་ནང་བཞིན་གྱི་ན་ད་གྲུ་ཟུར་ལྡོག་སྟེ་དོན་ལྡན་གླིང་། ད་ཁོ་ར་བེད་སྐོར་ཐང་ཆད་ཚར་སོང་ལབ་དགོས་ད་འདུག་ཕྱིན་ཐང་ཆད་བེད་ཐང་ཆད་སོང་། ད་ཁྱེད་རང་ཚོ་ནས་ཡ་ཡོང་གི་མི་འདུག་བོ་ལེན་ག་ལ་ཨ་ནི་ང་བེད་ཐང་ཆད་སོང་ཟེར་དོ་ཁོ་ར་གི་རྣམ་འགྱུར་དེ་འདི་རེད། ཡིན་ནའི་སྤྱིར་བཏང་གི་ཁོ་རང་ངོས་ནས་འབད་བརྩོན་བྱེད་དགོས་དེ་ཆ་ཚང་ཞུས་སོང་། ལོ་ལོ་ལ་བོད་རྒྱལ་ཡོངས་རྩེད་འགྲན་པ་གི་ཨ་ནི་རྩེད་འགྲན་པ་ཅིག་ཏུ་ཆགས་འགྲོ་དགོས་རེད་ཟུར་པ་ཅིག་ཡ་ད་འདི་ཧ་ལས་པ་ཡག་པོ་བླུགས་སོང་སྟེ། ད་3་དང་3། སྐར་མ་54་དང་སྐར་ཆ་48་ལ་འདུག་ཟེར་ནས་བླུགས་ཐུབ་སོང་། གྲུ་ཟུར་ལྡོག་སྟེ་འདི་འདི་གམ་གནད་འགག་ཆེན་པོ་ཆགས་འགྲོ་གི་ཡོད་རེད། གྲུ་ཟུར་ལྡོག་སྟེ་ནས་ཨ་ནི་བེད་སྐོར་སྦེང་ཀོག་ནང་ལོགས་ལ་གོལ་བླུགས་ཡས་འདི་དཔེ་ཉེན་ཁ་ཆེན་པོ་དང་འདི་ཆགས་འགྲོ་གི་ཡོད་རེད། འདི་སོང་ཙང་ཁོ་རང་ཚོ་གིས་འདི་གོ་སྐབས་འདི་ཟིན་བྱས་འདི་ཧ་ལས་པ་ཡག་པོ་བཅོས་སོང་སྟེ་ཁོ་རང་འདྲ་བོ་ཆ་བཞག་པ་ན་འདི་རེད་ཤག་ཨ་ནི་ཁོ་ཚོ་གིས་ད་ལྟ་དོན་གྲུབ་གླིང་གི་ཨ་ནི་ཇར་སི་གི་སྦྱིན་བདག་འདི་ཨ་ནི་དབང་རྒྱལ་ལགས་འདུག་ཆགས་འགྲོ་གི་འདུག་དབང་རྒྱལ་ལགས་རྣམ་པ་55་དང་ད་ནས་རྣམ་པ་10་པ་ཀུན་ཕན་སྐལ་ཕུན་ལགས། ཁེལ་བུན་ལ་འགྲོ་ཆ་བཞག་ན་ཧ་ལས་པ་ཡག་པོ་རྩེད་འདུག་ཁོ་རང་ལོ་ན་45་གི་རྒན་ནས་ཡང་རྩེད་འགྲན་པ་ཞིག་འདུག་ཆགས་འགྲོ་འདུག་ཨོ་ཧ་ལས་པ་ཐབས་ཤེས་ཡག་པོ་བྱས་སོང་། ད་ནང་བཞིན་སྒོ་ར་བ་གིས་ཧ་ལས་པ་ཡག་པོ་བཀག་སོང་། དམ་པ་ཚེ་རིང་ལགས་ཀྱིས། ཡང་བསྐྱར་ཡང་བསྐྱར་ཞིག་གཟིགས་དང་ག་འདྲ་འདུག་དེ། ཧ་ལས་པ་ཡག་པོ། ཕལ་ཆེར་ཐུགས་ཞིག་འཁེལ་བ་འདྲ། རྩེད་མོ་གཉིས་པ་དེ་ད་ལྟ་མུ་མཐུད་ནས་ཡང་འདི་བྱེད་ཀྱིན་ཡིན། ད་ལྟ་དུས་ཡུན་རྫོགས་སོང་། དུས་ཡུན་རྫོགས་ནས་ཨ་ནི་ཡང་བསྐྱར་འཕར་མ་དེ་ཨ་ནི་སྐར་མ་6་ཡང་བསྐྱར་འདུག་བཞིན་འདུག་མཐའ་མའི་ཐབས་ཤེས་དེ་རེད་ཤག་ཞུ་ཡིན། སྦྲེལ་ཀོབ་ནང་ལོགས་ལ་རླུང་མ་ཐོན་དེ་གི་ཨ་ནི་དཔེ་དེ་རེད་ཤག་གཞན་པ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་འདུག་ད་ཕལ་ཆེར་འདི་ང་ཚོ་གི་ཨིན་སྐད་དུ་ཞུ་བ་ན་ཀའུན་ཊར་ཨེ་ཊེག་འདྲ་བོ་ཆགས་འགྲོ་འདུག་ཀའུན་ཊར་ཨེ་ཊེག་ཡ། ཡང་བསྐྱར་སྒོ་ནས་གཅིག་ནམ་བར་10་པ་གིས། ཡང་བསྐྱར་སྒོ་ནས་གཅིག་ནམ་བར་10་པ་གིས། གོལ་5་དང་3་འདུག་ཆགས་སོང་། གལ་སྲིད་དེ་དེ་རིང་འདི་ལ་འདི་སྒོ་ར་བ་ཡར་ཡོང་བ་ཡིན་ན་ཨ་ནི་ཕལ་ཆེར་རེ་བ་ཆེན་པོ་འདྲ་ཞིག་ཆགས་འགྲོ་གི་འདུག་བསམ་པ་འདྲ་ཞིག་འདུག་འདི་ག་ལ་སྒོ་ར་བ་མེད། འདི་ག་ལ་མཉམ་དུ་ལ་ཨ་ནི་ཌི་ཕེན་ཌར་མེད་དུས་བསམ་པ་དཔེ་དཀའ་ལས་རུ་ཆགས་འགྲོ་སོང་། བཟང་ས་ནས་བྱེད་ཀྱི་ཡོད་བསམ་པ་ལ། ད་ང་ཚོ་དུས་ཚོད་འདི་རྫོགས་སོང་། འདི་སོང་ཙང་ད་ལྟ་སྐབས་སུ་བོད་ལ་5་དང་3་བྱས་ནས་དོན་ལྡན་གླིང་ལ་འདུག་རྒྱལ་ཁ་འདུག་ཐོབ་བསྡད་ཡོད་ཞུ་ཡ་ཡིན། ད་ལྟ་ཡང་བསྐྱར་ཡོང་བཞིན་པའི་རྩེད་འགྲན་པ་ད་ལྟ་ཧེ་པི་FC་ཀཏ་མན་ཌུ་དང་ད་ནང་བཞིན་གྱི་བདེ་སྐྱིད་གླིང་རུ་ཁག་གཉིས་ཨ་ནི་འདུག་བྱས་ནས་གྲ་སྒྲིག་གནང་གི་ཡོད་ས་རེད། ད་ནང་བཞིན་ད་ལྟ་ད་གཟིགས་བཞིན་པ་དེ་ང་ཚོས་འདུག་བྱས་ནས་ད་ཁོ་རང་ཚོ་གི་རྩེད་མོ་ཚར་ནས་ཨ་ནི་ཕར་ཚུར་མཐུན་སྒྲིལ་རང་གི་ཆེད་དུ་ལ་ག་ཚོད་ཡག་པོ་གནང་གི་འདུག་འདི་ང་ཚོ་གི་གཟིགས་དགོས་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཕར་ཚུར་ལག་པ་བཏང་ཡ་ད། དུས་ཚོད་མེད་ཚར་སོང་། ད་ང་ཚོ་བེཌ་མིན་ཊོན་མཉམ་དུ་5-3། ཨ་ནི་གོལ་5་གིས་ཐོབ་སོང་། 5-3་ག་འདྲ་བྱུང་། དེ་རིང་ད་ཁྱོད་རང་ལ་ཡིན་ད། ཨོ་ལགས་ཧེ་ཊྲིག་བླུགས་རེད། གེམ་དེ་ཅེན་ཇི་རེད་ལས། རེད། ཌི་ཕེན་སིབ་ཁྱིམ་ཚེ། བསོད་ནམས་ཀྱི་ཚབ་ཏུ་ཡིན་བླུགས་ཤེས་ད། གུཌ་གི། ཨོ་ཡ། གུཌ་གི། སྦྱིན་བདག་ལ་ཐུགས་རྗེ་ལེགས། ཧེ་ཊྲིག་ཡ་ཡ། ཡག་པོ་བྱུང་། གེམ་ཚང་མ་ཡག་པོ་བྱུང་སོང་། ཡག་པོ་བྱུང་། ཡག་པོ་བྱུང་། ཌི་ཕེན་སིབ་ཁྱིམ། ག་འདྲ་བྱུང་། ཡག་པོ་བྱུང་སོང་ཚང་མ། ཨོ་ཁེ་ར། ད་ལོ་སྐབས་རེད་ད། ད་ཡག་པོ་ཡིན་ད། ད་ར་དཔེ་ཡག་པོ་བྱས། ཐང་ཡང་མི་ཆེ་སོང་། ག་འདྲ་བྱུང་། ལྟ་ཡིན་པས། ར་ཀེ་པཱ་ལ་མེ་ལྟ་ཡིན་པས། ལྟ་རེད་དེ། གོལ་ག་ཚོད་ལུས། གོལ་ག་ཚོད་ལུས། བསྟན་ཆོས་གོ་བསྟན་ཆོས། བསྟན་ཆོས་གོ། ག་འདི་ལུས། ག་ཚོད་ལུས་ལེ། ཨ་ནི། ཧེ་ཊྲིག་རེད། ཧེ་ཊྲིག་ཨ་ཕ་གི་ཕར་སི་ཧེ་ཊྲིག་པཱ་ལགས། ཨ་ཕ་གི་ཕར་སི་ཊོར་ན་མེན་ཊི་ནང་ཕར་སི་ཧེ་ཊྲིག་པཱ་ལགས་ད་གོལ་3། ཨ་ཡ། ཡ། ཨོ། ཤི་ཟ་ཀ་མེ་ཨོ། ཡག་པོ་ཤི་ཟ་འོ་དེ་པཱ་ལགས། གཅིག་ཡང་དབང་ཡག་པོ་ཞིག་ཞུས་ཙང་ཡང་ཀི་པར་གྱིས་ཟིན་ས། ཡག་པོ་བྱུང་། ཀི་པར་ཡག་པོ་བྱུང་ས། ཡ་ཡ་ནེ་ཊི་ཝོག་ཡག་མི་འདུག་ཡ་ཡ་ད་ཤ་ད་ལྟ་ཐང་ཆད་དེ། འདི་ནང་ལ་ཀི་ནང་ལ་ཨེན་ཏེ་ཚང་མ་ཡག་པོ་བྱུང་། ཨ་ལེ། ཡ་ཡ་གཙང་མ་འདུག་ད་ལོ་ང་ཚོའི་ཀེམ་ར་ཁོ་ར་ཡག་པོ་འདུག་ཡ་ཡ་ཨོ། ཤ་ཤ་བའི། ཨོ། བའི། བའི། ཡ་ཡ། ཡ་ད་ང་ཚོ་དེ་ཁ་ལག་ཟ་དུས། ཊིན། ཅི་ཀིན་འབྲས་དང་གོ་བི་ཟ་ས་མ། རྒན་ལགས་ད་ང་ཚོ་ཊིན་ཁུར་དེ་ཟ་དུས། མེད་ཚར་སོང་། ད་དང་ཚོ་མར་ད་སྨུག་པ་ད། སྨུག་པ་འདི། ད་གཏོང་མི་འདུག་མེད། ད་སྨུག་པ་བར་ཆ་བ་རྒྱག་ས་སྨུག་པ་ལ་བརྟེན་སོང་། བོལ་ལེ་མཐོང་མི་འདུག་མི་བོར་མཐོང་མི་འདུག་མེ་ཆི་འགྲོ་བསྡད་རེད་ལེ། མེ་ཆི་འགྲོ་བསྡད་རེད་ལེ། ཡ་གི་ད་ཁོ་ཅིག་པུ་དེ་ཊིམ་བོར་བསྡད་ས་མི་འགྲོ་ད། བོལ་བོར་མཐོང་མི་འདུག་ཁོ། ལེ་ས་ལེ། ལེ་ས་ལེ་ས། ཨ་ཡོ། ཨེ་ད་བོར་རུང་དེ་ཞེ་གུ་ཤི་ནི།